ཕྱི་ཚེས་28བར་དུ་ཡིན། བྱས་ཙང་ད་དངོས་གཞི་ལས་རིམ་དེ་ད་སྙིང་ཐིག་ཡ་བཞིའི་དབང་བསྐུར་ཁ་སང་ཚར་བ་རེད། ད་དེ་རིང་མཐའ་མཇུག་དེ་ལ་ཡ་ཚེ་དབང་ཞིག་བྱས་ན་ཁ་སང་ཚོགས་པ་གིས་ཡ་ལབ་པ་རེད། དེ་ཚེ་དབང་དེ་སྙིང་ཐིག་ཡ་བཞི་དང་འབྲེལ་བ་ཡོད་པ་གང་རེད་པས་ཟེར་ན་དམིགས་བསལ་གང་ཡང་མ་རེད། ད་ཅིག་ལུགས་སྲོལ་དེ་ལ་བོད་ཀྱི་བླ་མའི་ལུགས་སྲོལ་ལ་ཅིག་མཛད་རིམ་དབང་བསྐུར་ཆོས་བཤད་ཅིག་སྒྲུབ་པ་སྒྲུབ་ཆེན་དེ་འདྲ་ཞིག་ཚོགས་ཚར་བའི་གཞུག་གུ་དེ་ལ་ཚོགས་ཕུལ་ཡ་དང་ཚེ་དབང་བྱས་ཅིག་མཇུག་བསྡུ་ཡ་གི་ལུགས་སྲོལ་ཞིག་ཡོད་པ་རེད། ད་དེའི་གཞི་བཟུང་གི་ཐོག་ནས་དེ་བྱས་པ་རེད། ད་དེ་ལ་དེ་ནས་ད་དང་པོ་དེ་གལ་ཆེ་ཤོས་དེ་དབང་བསྐུར་ཞུ་བར་བྱ་བ་ལ་ཐོག་མར་སྐྱབས་འགྲོ་གལ་ཆེན་པོ་རེད། དེ་ནས་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དུ་གྱུར་པ་དམ་པའི་ཆོས་ལམ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་ཏེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དེ་ནས་གསོལ་བ་བཏབ། དེ་ལ་སྐྱབས་སུ་འགྲོ། དེ་ནས་ཅིག་ཉི་མ་རྟག་པར་སོ་སོའི་ཁ་འདོན་དགེ་སྦྱོར་ད་གང་བྱས་ན་ཡང་ཐོག་མར་སྐྱབས་འགྲོ་དེ་གལ་ཆེན་པོ་ཡིན་པ་རེད། ད་རེས་འདིའི་སྐབས་སུ་དབང་བསྐུར་སྔོན་དུ་སྐྱབས་འགྲོ་བྱེད། དེ་ནས་སྐྱབས་འགྲོའི་རྗེས་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པར་བྱའོ་ཞེས་ནས་འབྲས་བུ་སངས་རྒྱས་ལ་བཀོད་པ་ཁས་ལེན་པ་དང་། དེའི་ཆེད་དུ་བདག་གིས་ཆོས་ཟབ་མོ་ཉམས་སུ་བླང་བར་བྱའོ་སྙམ་པ་དང་དབང་བསྐུར་ཟབ་མོ་ཞུའོ་སྙམ་པ་རྒྱུད་ལ་ཁས་ལེན་པ་དེ་བྱང་ཆུབ་སྨོན་པའི་སེམས། ད་སྨོན་འཇུག་གི་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐོག་ནས་དབང་བསྐུར་ཟབ་མོ་གསན་པར་ཞུ། དེ་ནས་ཚེ་དབང་ཞུས་ནས་ཚེ་རིང་པོ་ཡོང་ཡ་ཆེད་དུ་ལ་ད་མང་ཆེ་བ་དེ་གལ་ཆེན་པོ་གལ་ཆེ་བ་དེ་མཐོང་གི་ཡོད་རེད། ཚེ་རིང་པོ་བསྡད་དགོས་ཀྱི་ཡོད་རེད། དེ་ནས་ཚེ་རིང་ཡང་ད་ཅིག་ཤི་མི་ཡོང་བསམ་བསམ་འདྲ་པོ་ད་ན་ནས་ཅིག་གཟུགས་པོ་ཐང་པོ་མེད་པ་བདེ་པོ་མེད་པ་ཡིན་དུས་མགྱོགས་པོ་ཤི་ཡོང་བསམ་བསམ་འདྲ་པོ་ཅིག་འཇིགས་སྐྲག་ཅིག་ཡོད་ནས་ཚེ་དབང་ཞུ་ཡག་གི་རྒྱུ་མཚན་ཅིག་ཡོད་རེད། དེ་ནས་ཡང་ཅིག་ན་ཚ་ལ་སོགས་པའི་རྐྱེན་ལ་མ་ལྟོས་པར་སྤྱིར་བཏང་ངོ་དེ་ཅིག་ཚེ་རིང་པོ་ཡོང་ཡ་ཆེད་དུ་ལ་ཚེ་དབང་ཞུ་ཡ་ལུགས་སྲོལ་ཅིག་ཡོད་རེད། གང་ལྟར་ཡང་དམ་པའི་ཆོས་དང་འབྲེལ་བའི་ཚེ་རིང་པོ་བཟོ་ཡ་ལ་དེ་ནས་དམ་པའི་ཆོས་སྒྲུབ་པའི་ཆེད་དུ་ཚེ་རིང་དགོས་པ་རེད། བླ་མ་ལ་གསོལ་བ་འདེབས་ཡོང་དུས་ཡང་ད་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ཏེ་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཟེར་ཡོང་དུས་ཅིག་ཕྱོགས་གང་དུ་བཞུགས་པའི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཐམས་ཅད་ཞབས་པད་བརྟན་པ་ཡིན་ན། དེ་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་གདུལ་བྱ་རྣམས་ཀྱི་རྒྱུད་སྨིན་པར་བྱས། འོ་དེ་ལ་བརྟེན་ནས་དེ་ནས་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་ཐར་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ཡི་གཙོ་བོ་དེ་ཆོས་སྒྲུབ་ཡ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཆོས་སྒྲུབ་པའི་ཆེད་དུ་ང་རང་ཚོ་ཚེ་རིང་ཡ་རེད་མ་གཏོགས་དེ་ནས་ཡང་སངས་རྒྱས་ཚེ་དཔག་མེད་སྒྲུབ་དེའི་དབང་ཞུ་ཚེ་རིང་པོ་བྱས་ནས་འཇིག་རྟེན་འདི་ཡི་ད་ཅིག་ཆགས་སྡང་ཕྱོགས་རིས། འོ་ད་དེ་འདྲའི་གི་དབང་དུ་ཅིག་བསམ་པ་ཕྱིན་ཅི་ལོག་པ་སྦྱོར་བ་ཕྱིན་ཅི་ལོག་པའི་ཆེད་དུ་ལ་ཚེ་རིང་པོའི་དབང་ཞུས་པ་ཡིན་ན་ཡང་ཚེ་རིང་དང་མ་རིང་ལ་ངེས་པ་ཡང་གང་ཡང་ཡོད་མ་རེད་ལ་ཚེ་རིང་བ་ལ་དགོས་པ་ཟེར་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ཆོས་བྱེད་མཁན་རེད། དེ་ནས་ཆོས་སྒྲུབ་མཁན་ཡིན་དུས་ཅིག་ཁྱེད་རང་རྣམ་པ་ཚོ་བླ་མ་དགེ་བའི་བཤེས་གཉེན་མང་པོ་བསྟེན་ཡོད་རེད། བླ་མ་མང་པོ་བསྟེན་ཡོད་རེད། རྡོ་རྗེ་སློབ་དཔོན་མང་པོ་བསྟེན་ཡོད་རེད། དེ་དག་གི་མདུན་ནས་གདམས་ངག་ཞུས་ཡོད་རེད། དབང་ཞུས་ཡོད་རེད། ཁྲིད་མང་པོ་ཞུས་ཡོད་རེད། དབང་མང་པོ་ཞུས་ཡོད་རེད། སྡོམ་དོན་སྙིང་པོ་དེ་དབང་ཞུས་པ་ཁྲིད་ཞུས་པ་གདམས་ངག་ཞུས་པའི་དོན་དག་དེ་ཆོས་ཉམས་སུ་ལེན་ཡ་དེ་རེད། ཆོས་ཉམས་སུ་ལེན་ཡ་དེ་ད་ཁ་སང་སྙིང་ཐིག་ཡ་བཞི་གི་ནང་དུ་ཅིག་ངོ་སྤྲོད་ཀྱི་སྐབས་སུ་གང་ཤེས་ཤེས་དཔེ་ཆ་ནང་ལ་ཡོད་བསྡད་པ་ཕྱག་དཔེ་ནང་ལ་ཡོད་བསྡད་པ་དེ་གང་ཐུབ་ཅི་ཐུབ་ཐུབ་ནས་མར་ཞུས་ཡོད། དེ་ནས་ཚོགས་ཀྱི་ར་བ་འདི་ནང་ལ་ཡོད་པའི་སྐབས་སུ་འོ་ད་རྩ་བ་ཆེན་པོ་རེད་ཤག་བྱིན་རླབས་ཆེན་པོ་རེད་ཤག་ཆོས་སྒྲུབ་དགོས་ཀྱི་འདུག་བསམ་པ་ཙམ་ཞིག་གཙོ་བོར་བཞག་པ་མ་ཡིན་པ་ཁོ་ཉི་མ་རེ་རེ་བཞིན་དུ་སོ་སོ་གི་ད་ཅིག་ཆོས་སྒྲུབ་པའི་གི་ནང་ཁོངས་ནང་ལ་ཡ་ལུས་ངག་ཡིད་གསུམ་ཀ་ཆོས་རྣམ་པར་དག་པ་ཅིག་ལ་ཕར་འགྲོ་ཐུབ་ཡ་བྱེད་ཡ་དེ་ང་རང་ཚོ་ཚང་མ་གི་ལས་འགན་རེད། ད་ང་དེ་རིང་འདི་སྒང་ལ་ཡ་བསྡད་ནས་མར་ཆོས་བཤད་དབང་བསྐུར་བ་ཡིན་ཟེར་བ་རེད་མ་གཏོགས་རང་ཕར་རྒྱབ་རོགས་ཚུར་རྒྱབ་ནས་ཆ་ཚང་ཅིག་ཚེ་འདི་ལ་ཡ་འཇིགས་སྐྲག་ལ་འཚེར་སྣང་ཡོད་བསྡད་མཁན་ཕྱི་མ་ངན་སོང་གི་སྡུག་བསྔལ་ལ་ཡ་འཚེར་སྣང་ཡོད་བསྡད་མཁན་ཤ་སྟག་ཡིན་པ་ཡིན་དུས་ང་རང་ཚོ་ཐོབ་བྱ་གང་ལ་དམིགས་པ་ཡིན་ན་རྣམ་མཁྱེན་གྱི་གོ་འཕང་ཐོབ་ན་བསམ་པའི་ཚང་མ་ལ་རེ་བ་དེ་ཡོད་རེད། སྡུག་བསྔལ་ལས་ཐར་ན་བསམ་པའི་རེ་བ་ཡོད་རེད། ད་བློ་དེ་བླ་མ་ལ་གཏད། བློ་དཀོན་མཆོག་གསུམ་ལ་གཏད་ནས་བློ་ཆོས་ལ་གཏད་ནས་ང་ཚོ་ད་དེ་གིས་སྐྱོབ་ཐུབ་ཀྱི་རེད། དེ་གིས་མགོན་གྱི་རེད། དེས་ང་ཚོ་ལ་ཡ་སྐྱབས་དང་སྐྱེལ་མ་དཔུང་རོགས་གནང་གི་རེད་བསམ་པའི་སུ་ལ་ཡིན་ན་ཡིད་ཆེས་ཡོད་རེད། ཡིན་ན་ཡང་ཆོས་སྒྲུབ་སྟངས་དེ་མ་ཤེས་ན་དེ་ག་ས་སངས་རྒྱས་ཟེར་ཡ་དེ་སྟོབས་ཆེ་བ་ཞིག་རེད། སངས་རྒྱས་ཚེ་དཔག་མེད་ནུས་པ་ཆེན་པོ་རེད། ཡི་དམ་གྱི་ལྷ་ཟེར་ཡ་དེ་ནུས་པ་ཆེན་པོ་རེད། ཆོས་སྐྱོང་ཟེར་ཡ་དེ་ནུས་པ་ཆེན་པོ་རེད། དེ་ཚོས་དེ་ག་ས་སྐྱོབ་འགྲོ་གི་རེད་མགོན་འགྲོ་གི་རེད་བསམ་པ་ཡིན་ན་དེ་བསམ་པ་དེ་ཡང་དག་པ་ཞིག་མ་རེད། ང་ཚོས་ཁོང་རྣམ་པ་ལ་ཡ་སྐྱབས་ཞུ་མགོན་ཞུ་དུས་ང་ཚོས་མཐའ་ཐུག་སྐྱོབ་ཡ་དེ་སོ་སོས་སོ་སོ་སྐྱོབ་དགོས་པ་ཞིག་རེད་མ་གཏོགས་གཞན་སུ་ཡང་སྐྱོབ་ཐུབ་ཀྱི་མ་རེད། དེ་ན་དེ་ལ་བརྟེན་ནས་དེ་ནས་ ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མེད་པས། ཆོས་ཉིད་ཞི་བ་བསྟན་པས་གྲོལ་བར་འགྱུར། གསུངས་པ་ལྟར་དུ་ང་རང་ཚོ་ལ་ཡ་ད་མ་གི་བདེན་པ་བཞི་གི་ཉམས་ལེན་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་བར་དུ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་ཆ་ཚང་བ་ཅིག་ཡོད་རེད། ཆོས་ཉམས་ལེན་བྱེད་མཁན་གྱིས་ཕོངས་པ་མ་གཏོགས་ཆོས་ཉམས་ལེན་བྱ་ཆོས་ཐོག་ནས་ཕོངས་བསྡད་པ་ཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས། སྐྱེས་ནས་ད་ལྟ་བར་དུ་ལ། སྐྱེས་ནས་ད་ལྟ་བར་དུ་ལ་ཡ། ལོ་དང་ཟླ་བ་ཞག་དང་ཟ་མ་ལ་བསམ་བློ་བཏང་པ་ཡིན་ན་དུས་ཚོད་མང་པོ་ཅིག་ཕྱིན་ཡོད་རེད། ཅིག་མཚམས་སྒྲུབ་པ་ཡང་ཕལ་ཆེར་བྱས་ཡོད་རེད། དཔེ་ཆ་ཡང་བལྟས་ཡོད་རེད། ད་ག་ནང་བཞིན་གྱི་འཆད་ཉན་གྱི་སྡེ་ནང་ལ་ཡང་འཛུལ་ཡོད་རེད། དེ་ནས་སྒྲུབ་པ་ལ་སོགས་པ་ཚོགས་པ་ལ་སོགས་པ་ཚོགས་ཡ་སོགས་པ་དེ་འདྲ་བྱས་ཡོད་རེད། དེ་ཡིན་ན་ཡང་ད་ཅིག་སོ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 ་ལ་ཕན་འདུག་དང་མི་འདུག་ཅིག་སེམས་རྒྱུད་ལ་ཡོད་བསྡད་པའི་གི་བདག་འཛིན་གྱི་བློ། ཉོན་མོངས་པའི་བློ། འདི་མར་ཉུང་དུ་བཏང་ཐུབ་འདུག་མི་འདུག་འདི་མར་ཅིག་གི་ཆུང་དུ་བཏང་ཐུབ་འདུག་མི་འདུག་འདི་ཡི་གཉེན་པོ་ལ་ཆོས་གང་དང་གང་སྒྲུབ་པ། ཐོས་པ་བསམ་པ་སྒོམ་པ་ལ་སོགས་པ་གང་དང་གང་བྱས་པ་དེ་དེ་ཡི་གཉེན་པོ་ལ་འགྲོ་འདུག་མི་འདུག་དེ་སོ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 ་བརྟག་དཔྱད་བཏང་པ་མ་གཏོགས་གཞན་སུ་གིས་བརྟག་དཔྱད་བཏང་གི་མ་རེད། འགག་ཅིག་ལ་ཐུག་ཡོང་ན་སོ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 ་གིས་སྐྱོབ་རོགས་བྱེད་དགོས་ཀྱི་རེད་མ་གཏོགས་གཞན་སུ་གིས་སྐྱོབ་ཀྱི་མ་རེད། དེ་ནི་རང་གི་ལུས་ངག་ཡིད་གསུམ་དེ་ཕྱིན་ཅི་ལོག་པའི་གི་ལས་ཁོ་ན་བྱས། ཡིན་ན་ཡང་ཁ་ནས་སྐྱབས་དང་སྐྱེལ་མ་དེ་དཀོན་མཆོག་གི་མཁྱེན། བླ་མ་གི་མཁྱེན། ཡི་དམ་གྱི་མཁྱེན། ཆོས་སྐྱོང་མཁྱེན་ཟེར་བ་གིས་ཁུངས་འཁྱོལ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། ད་བསམ་བློ་ག་པར་བཏང་པ་ཡིན་ན་ཡང་དེ་འདྲ་ཡིན་དུས་ཅིག་རང་གིས་རང་མགོ་སྐོར་མ་བཏང་བ་ཅིག་ད་ད་ལྟ་བར་དུ་ཕལ་ཆེར་མགོ་སྐོར་བཏང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཅིག་ཁ་ནས་ཁ་ཏོན་འདོན། སྐྱབས་འགྲོ་འདོན། སེམས་བསྐྱེད་འདོན། ད་ལག་ལེན་གྱི་ཐོག་ལ་ཕྱིན་ཅི་ལོག་པ། རང་རྒྱལ་བ་གཞན་ཕམ་པ། གཞན་ལ་ཁོག་པ་ནག་པོ་བྱེད་ཡ། མགོ་སྐོར་བཏང་ཡ། མདོར་ན་ཆོས་སྒྲུབ་ཀྱི་སྒྲུབ་ཀྱི་ལ་ཆོས་དེ་བདག་འཛིན་གྱི་ཁ་སྣོན་ལ་འགྲོ་བ་མ་གཏོགས་བདག་འཛིན་དེ་མར་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་ཐུབ་ཡ་དེ་ད་བརྒྱ་ལམ་ཙམ་ཞིག་མ་གཏོགས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་གཅིག་གི་ནང་ལ་དུས་ཚོད་འགྲོ་ཡོང་དུས་ད་ལོ་10་ནས་20། 20་ནས་30། ད་ཚེ་རིང་པོ་བསྡད་པའི་དབང་དུ་བཏང་ན། ད་ནི་ལོ་50 60་སླེབས་ཡོང་དུས་གང་འཚམ་ཅིག་ལ་ད་ལོ་ཆེན་པོ་སླེབས་ཡོང་དུས་ཕྱི་བལྟས་ཤིག་བརྒྱབ་ཡོང་དུས་ཅིག་གི་བླ་མ་མང་པོ་བསྟེན་མྱོང་ཟེར་བ་ཙམ་ཞིག་ཆོས་འདི་འདྲའི་ཅིག་མང་པོ་ཞུས་མྱོང་ཟེར་ཅིག་མཛུབ་གུ་ཐོག་ལ་གྲངས་ཀ་རྒྱག་ཡ་ཅིག་གདམས་ངག་འདི་འདྲའི་ཅིག་ཞུས་མྱོང་། དབང་འདི་འདྲའི་ཅིག་ཞུས་མྱོང་ཟེར་གྲངས་ཀ་རྒྱག་ཡ་ཅིག་རེད་མ་གཏོགས་དབང་དོན་རྒྱུད་ལ་སྐྱེ་ཡ། གདམས་ངག་སེམས་ཐོག་ལ་ཚུར་སྦྱར་ནས་ཅིག་ང་ཚོ་ཕོ་བ་ལྟོགས་ཡོང་དུས་ཟས་ཟ་ནས་ལྟོགས་པ་སེལ་དགོས་ཀྱི་ཡོད་རེད། ཁ་སྐོམ་ཡོང་དུས་ཇ་དང་ཆུ་ལ་སོགས་པ་འཐུང་ནས་སྐོམ་པའི་གདུང་བ་སེལ་དགོས་ཀྱི་ཡོད་རེད། ན་ན་སྨན་པ་བསྟེན། དེ་ནས་སྨན་ཟ་སྨན་བཅོས་བྱས་ནས་ནད་ཀྱི་གདུང་བ་དེ་སེལ་དུ་དགོས་ཀྱི་ཡོད་རེད། དེ་མ་གཏོགས་ནད་པ་ལ་སྐྱབས་སུ་མཆིའོ། སྨན་ལ་སྐྱབས་སུ་མཆིའོ། སྨན་བཅོས་ལ་སྐྱབས་སུ་མཆིའོ་ཟེར་བའི་གི་ནད་དྲག་ཐུབ་ཀྱི་མི་འདུག་ལྟོགས་ཡོང་དུས་ཟས་ཟ་དགོས་པ་མ་གཏོགས་ཟས་ལ་སྐྱབས་སུ་མཆིའོ་ཟེར་བའི་ཟས་ལྟོགས་པའི་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་བ། དེ་བཞིན་དུ་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྤྱིར་བཏང་སྐྱབས་སུ་འགྲོ་གི་ཡོད་རེད་དེ། ཡིན་ན་སྐྱབས་སུ་འགྲོ་བའི་ཚུལ་དེ་ཡང་དག་པ་ཅིག་མ་ཤེས་ན། དེ་ནས་ཆོས་སྒྲུབ་སྟངས་དེ་དང་ང་ཚོ་རྣམ་འགྱུར་བསྟན་སྟངས་དེ་གཉིས་དེ་རྦད་དེ་ལོགས་ཀ་ཆགས་ཡོང་དུས་དེ་ལ་བརྟེན་ནས་རང་གིས་རང་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ནང་པ་ཡིན་ཟེར། དེ་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་པ་ཡིན་ཟེར་བསམ་བློ་ཞིག་བཏང་། དེ་ནས་དབང་མང་པོ་ཞིག་ཞུ། གདམས་ངག་མང་པོ་ཞིག་ཞུ། རང་རྒྱུད་ཐ་མལ་དུ་ལུས་སོང་བ་ཡིན་ན་དེ་ནས་སྐྱོ་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་དགོན་སྡེ་ཁག་ཡིན་ན་ཡང་རེད། ཆོས་པ་ཁག་ཡིན་ན་ཡང་རེད། གྲྭ་ཚང་ཁག་ཡིན་ན་ཡང་རེད། རྣལ་འབྱོར་ཕོ་མོ་ཡིན་ན་ཡང་རེད། ཉམས་ལེན་པ་ཡིན་ན་ཡང་རེད། རི་ཁྲོད་པ་ཡིན་ན་ཡང་རེད། དཔེ་ཆ་བ་ཡིན་ན་ཡང་རེད། མཚམས་པ་ཡིན་ན་ཡང་རེད། ང་ཚོའི་དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན། སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་ཡ་དེ་ཚང་མ་གི་དམིགས་ཡུལ་དེ་རེད། གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཐམས་ཅད་ཀྱི་དམིགས་ཡུལ་དེ་རེད། ད་དེ་གཅིག་གི་གཟུགས་པོ་ལ་ཡ་རྒྱན་ཆ་བཏགས་བཞག་པ་འདྲ་པོ་གཅིག་གི་ཆོས་ཟེར་ཡ་དེ་རྒྱན་ཆ་གི་བསམ་བློ་འདྲ་པོ་གཅིག་དང་གཅིག་ཚེ་འདི་གི་ལྟོ་གོས་འཚོ་བྱེད་ཀྱི་གཅིག་གི་ཆ་རྐྱེན་འདྲ་པོ་གཅིག་ལ་བསམ་བློ་བཏང་བ་མ་ཡིན་པ། ལུས་ལ་གྲྭ་ཆས་གོན་ན་ཡང་རེད། རྣལ་འབྱོར་ཕོ་མོ་གི་ཆས་སྤྲས་པ་ཡིན་ན་ཡང་རེད། གང་དང་གང་ཡིན་ན་ཡང་དེ་དག་དེ་སོ་སོ་ལ་ཡང་འགན་འཁྲི་ཞིག་ཡོད། འདི་ལ་ལས་འགན་ཞིག་ཡོད་རེད། ང་གཞན་དང་མ་འདྲ་བ་གི་བསམ་བློའི་འཁྱེར་སོ། ལུས་ངག་གི་སྤྱོད་ལམ་གྱི་འཁྱེར་སོ། དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་ཚུལ་དེ་མ་འདྲ་བ་ཅིག་དགོས་ཀྱི་ཡོད། དེ་ཆོས་ནས་གསུངས་པ་ལྟར་དུ་མ་བྱས་ན་ཆོས་ཁ་ལ་ཁྱེར། དཔེ་ཆ་མདུན་ལ་བཞག་མཚམས་རི་ཁྲོད་ཡིན་ཟེར་ནས་རང་མགོ་རང་གཡོག་ཏུ་སོང་བ་ཡིན་ན་དེ་འགྲིག་གི་མི་འདུག་འོ་དེ་འདྲ་ཡིན་དུས་ད་ཕངས་པོ་རེད་ཟེར་གསུངས་པ་རེད། དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་ཐུགས་ཀྱི་དགྱེས་པ་སྐོང་ཡག་ལ་ང་ཚོ་ཆོས་སྒྲུབ་དགོས་པ་རེད། ཆོས་ལ་ཐོས་པ་བྱེད་དགོས་པ་རེད། བསམ་པ་བྱེད་དགོས་པ་རེད། སྒོམ་པ་བྱེད་དགོས་པ་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཆོས་སྒྲུབ་པ་སྙིང་པོར་བྱས་པ་ཡིན་ན། འོ་བླ་མ་ལ་མཆོད་པ་དེ་རེད། ཡི་དམ་གྱི་མཆོད་པ་དེ་རེད། ཆོས་སྐྱོང་གི་མཆོད་པ་དེ་རེད། དཀོན་མཆོག་གསུམ་ལ་མཆོད་པ་དེ་ལས་ལྷག་པ་ཡོད་མ་རེད། རྩ་བའི་བླ་མའི་ཐུགས་དགོངས་རྫོགས་ཡ་ཡང་དེ་རེད། སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་རེ་བ་སྐོང་ཡ་ཡང་དེ་ལས་ལྷག་པ་ཡོད་མ་རེད། འོ་དེ་འདྲ་ཡིན་དུས་རྗེ་བཙུན་མི་ལས་གསུངས་པ་ལྟ་བུ། ནོར་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་བ་རེད། ད་ཕ་བླ་མའི་ཞབས་ཏོག་དེ་ཆོས་སྒྲུབ་པའི་ཐོག་ནས་འཇལ་བ་རེད། དེ་འདྲ་ཡིན་དུས་ད་ཨ་མ་ལ་སྐྱེས་ནས་ད་ལྟ་བར་དུ་ལ་ཡ་སོ་སོ་གི་ལོ་ཟླ་བ་རྩིས་དྲུག་ཅིག་བརྒྱབ་ཡོང་དུས། ཆོས་གོ་གོ་ཐོས་ཐོས་མང་པོ་ཅིག་བསམ་བློ་བཏང་ཡོང་ན་ཆོས་དེ་གི་བྲལ་ཏེ་ཡོད་རེད། ད་མར་ངན་སོང་གི་སྡུག་བསྔལ་བཤད་ན་ཡང་ཞེ་དྲག་འཇིགས་སྐྲག་ཅི་ཡང་མེད་དེ་མཁན། ཡར་མཐོ་རིས་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཡོན་ཏན་བཤད་ན་ཡང་ཞེ་དྲག་དགའ་སྤྲོ་ཅི་ཡང་མེད་དེ་མཁན། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་ན་ཡང་ངེས་འབྱུང་གི་བློ་ཞིག་དེ་ཙམ་མེད་དེ་མཁན། ཁ་ནས་ནི་ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ་ལ་སོགས་པའི་གི་ཕྱག་རྫོགས་ཀྱི་ཅིག་གི་ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་དེ་ཚོ་བཤད་མཁན་གྱིས་ཡང་བཤད། ཉན་མཁན་གྱིས་ཀྱང་ཉན། འོ་ད་ཁ་ནས་དེ་འདྲ་བྱས་ནས་འཆད་ཉན་བྱས། འོ་དེ་འདྲ་ཅིག་བྱས་བསྡད་པ་ཅིག་རེད་དེ། རང་རྒྱུད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ་ཟེར་འཁོར་བའི་རྒྱུ་འབྲས་གཉིས་གསུངས། འོ། འགོག་པའི་བདེན་པ་ཐོབ་པར་བྱའོ། དེ་ཐོབ་པའི་ཆེད་དུ་ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་མྱང་འདས་ཀྱི་རྒྱུ་འབྲས་གཉིས་གསུངས་པའི་གི་བདེན་བཞི་གི་ཉམས་ལེན་དེ་ཙམ་ཞིག་སེམས་རྒྱུད་ལ་ཡང་ཁྲ་ལམ་མེ་ཡོང་ཡ་དེ་ཡང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་ཆོས་མཐོ་ས་དང་ལྟ་བ་མཐོ་ས་སྒོམ་མཐོ་ས་ནས་བཤད་བསྡད་པ་མ་ཡིན་པ། ཉམས་ལེན་གྱི་རྨང་གཞི་དེ་ང་ཚོ་བདེན་བཞི་གི་ཉམས་ལེན་ནས་འགོ་བཙུགས་ནས། དེ་ནས་སྐྱབས་འགྲོ། དེ་ནས་སེམས་བསྐྱེད་འདུག་སེ་ཡར་འགྲོ་དགོས་ཀྱི་ཡོད་རེད། བདེན་བཞི་གི་ཉམས་ལེན་དེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་བསམ། དེ་ལས་ཐར་འདོད་ཀྱི་ཆེད་དུ་ལ་རྒྱུ་དེ་སྤང་དགོས་པ། དེ་སྤངས་ནས་ཐར་པ་ཐོབ་འདོད་ཀྱི་བློ། དེ་ཐོབ་པའི་ཆེད་དུ་ལམ་གྱི་བདེན་པ་བསྟེན་ཡག་གི་བསམ་བློ། དེའི་གོ་རིམ་ཚགས་ཚུད་པོ་ཅིག་སེམས་ལ་མེད་པ་ཡིན་ན། ཁ་ནས་སྐྱབས་འགྲོ་འདོན་ན་ཡང་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཡ་དཀའ་ལས་ཁག་པོ་རེད། དེ་མེད་ན། དེ་ནས་ཐེག་པ་ཆེན་པོ་སེམས་བསྐྱེད་ཡ་དང་དཀའ་ལས་ཁག་པོ་རེད། སེམས་ཅན་ཐམས་ཅད་ཟ་ག་བྱེད་རེད་དེ། སེམས་ཅན་གཅིག་གི་དོན་སྒྲུབ་ཡ་དེ་ཡང་ང་ཚོ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ཆོས་ནས་བཤད་བསྡད་པ་དེ་མགོ་སྐོར་དེ་སོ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 ་ཐེབས་བསྡད་པ་ལྟ་བུ་མ་ཡིན་པ། ཅིག་ཡིན་ནས་མ་བླ་མ་གོང་མ་ཐམས་ཅད་ཀྱིས་གསུངས་བཞག་པའི་གི་གདམས་ངག་ལྷག་པར་དུ་གདམས་ངག་ཟེར་ཡ་དེ་སོ་སོའི་སེམས་ཐོག་ལ་ཕོག་དགོས་རེད། སོ་སོའི་སེམས་ཐོག་ལ་ཕོག་མཚང་ལ་ཕོག་མཚང་ལ་དགོས་ན་ད་དེ་གདམས་ངག་མཆོག་ཏུ་གྱུར་པ་རེད་མ་གཏོགས། སྙན་པོ་ཅིག་བཤད། འཇམ་པོ་ཅིག་བཤད། ཡིད་དུ་འོང་བ་དང་ཡིད་དུ་འོང་བ་དང་འཐད་པ། བློ་ལ་འཐད་པ་ཅིག་བཤད་བསྡད་པ་དེ་གདམས་ངག་མ་རེད། གདམས་ངག་ཟེར་ཡ་དེ་མཚང་ཐོག་ལ་ཕོག་དགོས་རེད། བཀའ་གདམས་པའི་བླ་མ་གོང་མ་ཚོ་གིས། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་ཕོག་པ་ཡིན་ཟེར་ཚིག་གཉིས་མ་གཏོགས་ཡོད་མ་རེད། ད་དེ་རེད། གདམས་ངག་མ་ལུས་པ་ཚུར་བསྡུས་ཡོང་དུས། བཤེས་གཉེན་གྱི་མཆོག་དེ་མཚང་ཐོག་ཏུ་རྒོལ་མཁན་དེ་རེད། མཚང་གི་ཐོག་ལ་ག་རེ་རྒོལ་དགོས་རེད། བདག་འཛིན་གྱི་ཐོག་ལ་རྒོལ་དགོས་རེད། འདོད་ཆགས་དང་ཞེ་སྡང་གཏི་མུག་དང་ང་རྒྱལ་ཕྲག་དོག་གི་བློ་དེའི་སྟེང་དུ་རྒོལ་ཐུབ་པ་ཞིག་དགོས་ཀྱི་རེད། ཡིན་ནའི་མ་ཆོས་ཅིག་གསུངས་ཡོང་དུས། ཨ་འོ་འདི་ཁོ་ང་ལ་གསུངས་ཡིན་པ་འདྲ། ང་ལ་རྫོགས་བསྡད་ཡོད་ས་རེད་གོ། ང་ལ་ལབ་བསྡད་ཡོད་ས་རེད་འདུག་བསམ་བསམ་འདྲ་པོ་ཅིག་ང་ཚོ་གནོང་ལ་ཕོག་ཡོང་གི་འདུག་བ། འོ་དེ་རེད་གདམས་ངག་ཟེར་ཡ་དེ། ཆེད་དུ་གཉེར་ནས་ཁྱེད་རང་ལ་གསུངས་པ་ད་གང་ཡང་མ་རེད་དེ། ཡིན་ན་ཡང་ད་ཐམས་ཅད་ལ་ཡང་བདག་འཛིན་དེ་ཡོད། ཐམས་ཅད་ལ་ཡང་བློ་ཕྱིན་ཅི་ལོག་པ་དེ་ཡོད་དེ་དུས། ད་གདམས་ངག་བཤད་ཚད་ཚང་མ་དེ་ཕོག་བསྡད་ཀྱི་ཡོད་རེད། འོ་དེ་ཕོག་ན་གདམས་ངག་རེད། དེ་མ་ཕོག་ན་བདག་འཛིན་གྱི་ཁ་གནོན་ལ་སོང་ན་དེ་གདམས་ངག་མ་རེད། བདག་འཛིན་གྱི་གཉེན་པོ་ལ་སོང་། བདག་འཛིན་གྱི་མཚང་ལ་ཕོག་བསྡད་མཁན་ཅིག་ཡོད་ན་དེ་གདམས་ངག་རེད། དེ་ལ་བརྟེན་ནས་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་དེ་མཚང་ཐོག་ཏུ་ཕོག་པ་ཡིན། མཚང་ལ་ཕོག་སོང་ན་གདམས་ངག་རེད་གསུང་བ་རེད། ད་དེ་འདྲ་ཅིག་གིས་ང་རང་ཚོ་མདོ་ཡིན་ན་རེད། སྔགས་ཡིན་ན་རེད། ཅིག་མདོ་རྒྱུད་ནང་ནས་གསུངས་བསྡད་པའི་དོན་དག་དེ་ཚོ་ཚང་མ་དེ་སེམས་རྒྱུད་ལ་ཚུར་བསྐྱར། ཅིག་གནས་སྐབས་ཚེ་འདི་གི་ནད་གདོན་བར་ཆད་ལྷ་འདྲེ་འབྱུང་པོ་གི་གནོད་པ་བཟློག་པའི་ཆེད་དུ་ལ་ཆོས་སྒྲུབ་པ་ཡིན་ན་དེ་བྱབ་ཆུང་རེད། ཞེ་དྲག་ཕན་ཐོགས་ཡོང་གི་རེད་བསམ་གི་མི་འདུག་ང་ཚོ་དགོས་ཡ་དེ་ལྷ་འདྲེ་འདུལ་བའི་ཆེད་དུ་ང་ཚོ་འདོན་པ་འདོན་གི་ཡོད་མ་རེད། ལྷ་འདྲེ་འབྱུང་པོ་འདོན་པའི་ཆེད་དུ་ལ་ཡང་དབང་ཞུ་གི་ཡོད་མ་རེད། ལྷ་འདྲེ་འབྱུང་པོ་བཏུལ་བའི་ཆེད་དུ་ལ་ཡང་གཅོད་ཉམས་ལེན་བྱེད་ཀྱི་ཡོད་མ་རེད། གཅོད་དང་ཉམས་ལེན་དེ་ཚོ་ག་རེ་བྱེད་པ་དེ་བདག་འཛིན་སྐྱེ་དགོས་ཀྱི་ཡོད་རེད། ཉོན་མོངས་པའི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ཞེན་ཡུལ་ལ་འཁྲུལ་པའི་ཕྱིན་ཅི་ལོག་པའི་ལོག་ཤེས་དེ་སྐྱེ་དགོས་ཀྱི་ཡོད་རེད། དེ་གཅོད་ཐུབ་ན་གཅོད་ཀྱི་ཉམས་ལེན་དེ་རེད། ཕ་རོལ་ཏུ་ཕྱིན་པའི་དོན་དག་ཉམས་ལེན་ཡང་དེ་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་རྒྱུད་སྡེ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད། གོང་མ་རྣལ་འབྱོར་དང་བླ་མེད་ཀྱི་རྒྱུད་ཀྱི་དབང་བསྐུར་ཉམས་ལེན་དེ་ཚོ་ཚང་མ་ཡང་དངོས་དང་བརྒྱུད་ནས་ད་ཐབས་ཀྱི་ཆ་ནས་མ་འདྲ་བ་མ་འདྲ་བ་སྟོན་པ་རེད་མ་གཏོགས། དོན་གྱི་ཆ་ནས་བདག་འཛིན་འདི་ཟད་པའི་ཆེད་དུ། བདག་འཛིན་འདི་བཅོམ་པའི་ཆེད་དུ་ལ་ཁོ་ན་ལ་འགྲོ་དགོས་པ་ཡིན་དུས། ང་ཚོ་ཁ་ནས་ཁ་ཏོན་བསགས། སྐོར་ར་འགྲོ། ཕྱག་འཚལ། མ་ཎི་བསགས། བཛྲ་གུ་རུ་བགྲང་། སྐྱབས་འགྲོ་བསགས། སེམས་ཀྱི་ཐོག་ནས་ད་ནས་ཅིག་གི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྐྱབས་འགྲོ་སྒོམ་ཡ་དང་། ག་རེ་བྱས་པ་ཡིན་ན་ཡང་། མཆོད་མེ་རྐང་གཅིག་སྤར་བ། སྤོས་རྐང་གཅིག་སྤར་བ། ག་རེ་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ཉམས་ལེན་གྱི་ནང་ལ་འགྲོ་ཐུབ་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་དགོས་རེད་ཟེར་ཏེ་ངས་དེ་བྱེད་ཀྱི་ཡོད་རེད། རྣམ་པ་ཚོ་གནང་གི་ཡོད་རེད། གནང་དགོས་ཀྱི་རེད་ཟེར་ཞུས་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ད་ཆོས་ནས་གསུངས་པའི་གདམས་ངག་དེ་ང་ཚོ་བགྲོ་གླེང་བྱས་པ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར་རེད། བགྲོ་གླེང་ཟེར་ཡ་དེ་སེམས་ལ་ཕན་ཐོགས་ཡོད་རེད། ང་ཚོ་བགྲོ་གླེང་རེད། འོ་ད་རང་ལ་ནི་ཁ་ཐབས་ཡོད་མ་རེད་དེ། ཡིན་ན་ད་མགོ་ནས་གསུངས་པ་ལྟ་བུ་རང་ལ་ནུས་པ་མེད་ན་ཡང་ཅི་དྲག་འདི་དྲག་སེམས་ལ་བྱ་ཟེར། དེ་འདྲ་ཡིན་དུས་ཆོས་ཀྱི་ཐོག་ནས་མ་དེ་རིང་ཚེ་དབང་རེད་ཟེར་དུས་ཡང་མི་འགའ་ཤས་སླེབས་ཡོད་རེད། དེ་ཡིན་དུས་ཕྱི་ལོགས་དེ་བ། དེ་འདི་ནས་མར་ལམ་སང་དངོས་གཞིའི་དབང་ལ་འཇུག་བཞག་ན་འགྲིག་གི་མི་འདུག་ད་སྔོན་འགྲོའི་གི་ཆ་རྐྱེན་དེ་ལ་ཡ་དང་པོ་བསམ་བློ་བཏང་སྟངས་དེ་ཅིག་གི་དབང་ཞུ་དགོས་པའི་རྒྱུ་མཚན་ག་རེ་ཡིན། དེ་ནས་དབང་ཞུས་ན་ཕན་ཐོགས་ག་རེ་ཡོད། དབང་མ་ཞུས་གོང་ལ་བསམ་བློ་གི་འདུ་ཤེས་ག་འདྲ་ཅིག་དགོས་ཀྱི་ཡོད། ཀུན་སློང་སྔོན་དུ་ག་རེ་འགྲོ་དགོས་ཀྱི་ཡོད་མེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་མེད་དེ་ང་ཚོ་བསམ་བློའི་འཁྱེར་སོ་དེ་དུས་དང་རྣམ་པ་ཀུན་ཏུ་གལ་ཆེན་པོ་རེད། ཁ་འདོན་ཞིག་འདོན་པ་ཡིན་ན་ཡང་ང་ཚོ་ཁ་འདོན་དེ་ཁྲལ་འདྲ་བོ་ཅིག་བསམ་བློ་བཏང་ནས་འདོན་པ་ཡིན་ན་དེ་ཕན་ཐོགས་མི་འདུག་བ། ཁ་སང་སྔོན་མ་ཡང་ཞུས་པ་ཡིན། ཁ་འདོན་ཆད་སོང་། ད་ད་ལྟ་བར་དུ་ཆད་མ་མྱོང་ཟེར་བ་ཙམ་ཞིག་རེད་མ་གཏོགས་ཁ་འདོན་འདོན་པའི་ཕན་ཡོན་དེ་ཅིག་མགོ་ལ་སྐྱབས་འགྲོ། དངོས་གཞི་ལ་སེམས་བསྐྱེད། ཐ་མ་བསྔོ་བ་ལ་སོགས་པ་གི་རྩིས་གདབ་གང་ཡང་མེད་ན་ཕན་ཐོགས་ཡོད་མ་རེད། དེ་སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་ད་སྐད་ཆ་བཤད་ང་ཚོ་སྐོར་ར་འགྲོ་ཡ་ལུགས་སྲོལ་ཞིག་ཡོད་རེད། ད་སྐོར་ར་འགྲོ་དགོས་རེད་ཟེར་ཞོགས་ཀས་ཆུ་ཚོད་3་པ་4་པ་ལ་ཡར་ལངས་ནས་དེ་ནས་བོ་ད་མཆོད་རྟེན་སྐོར་ར་འགྲོ་ཡ་དང་འཕགས་པ་གཞུང་སྐོར་ར་འགྲོ་ཡ་དེ་ང་ཚོ་གོམས་གཤིས་ཆགས་བསྡད་ཡོད་རེད། ད་སྐོར་ར་འགྲོ་དུས་ག་རེ་ངོ་ཤེས་པ་ཐམས་ཅད་ཕར་ཚུར་ཁ་པར་བཏང་རེས་བྱེད། ང་སྐོར་ར་འགྲོ་གི་ཡོད་ཁྱོད་ཤོག་ཨ། ང་རང་གཉིས་གྲོས་བྱས་ཡོད་པ་ཟེར་ནས་དེ་སྐོར་ར་ནང་ལ་ཡར་ཇ་ཅིག་འཐུང་དེ་དེ་ལ་བགྲོ་གླེང་ཞིག་བྱས། ད་དེ་རིང་ལས་ཀ་ག་རེ་བྱས། སང་ཉིན་ག་རེ་བྱས། ཁྱོད་ནང་མི་བདེ་པོ་ཡོད་པས། ཨ་རི་ལ་ཕྱིན་སོང་ངས། ཨ་རི་ནས་ཚུར་སླེབས་སོང་ངས། བི་ཟ་རག་སོང་ངས་ཟེར། ད་དེ་འདྲ་ཅིག་རང་རེད། འོ་དེ་འདྲ་ཅིག་གི་སྐད་ཆ་ཞིག་རེད། སྐོར་ར་ནང་ལ། ད་དེ་འདྲ་ཅིག་གི་སྐོར་ར་ཅིག་འགྲོ་བཞིན་དེ་དགེ་བ་ཡིན་པའི་ཁུལ་རེད། དེ་ནས་ཁ་འདོན་ཅིག་འདོན་པ་ཡིན་ན་པོ་ཏི་དཔག་ཚད་ཅིག་ཅོག་ཙེ་སྒང་ལ་བཞག་དེ་ནས་ཁ་འདོན་དེ་འདོན་པའི་སྐབས་སུ་དེའི་ནང་ལ་ཡང་ད་དེ་རིང་གི་འཆར་གཞི། སང་ཉིན་གྱི་འཆར་གཞི། བདུན་ཕྲག་རྗེས་མའི་འཆར་གཞི། ཟླ་བ་རྗེས་མའི་འཆར་གཞི་ཚང་མ་དེ་བྱས། ཁ་འདོན་ཚར་བའི་སྐབས་སུ་ལ་འཆར་གཞི་བང་བསྒྲིགས་ཚར་རེད། ཨོ་དེ་འདྲ་གི་བསམ་བློ་ཞིག་ཡོད་རེད། ད་དེ་འདྲའི་ཅིག་རེད་མ་གཏོགས་ང་ཚོའི་ཉམས་ལེན་འདི་གནད་ལ་འགྲོ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་བ། དེ་འདྲ་ཡིན་དུས་མགོ་ལ་སྐྱབས་འགྲོ་དཀའ་ལས་ཁག་པོ་འདུག་དངོས་གཞིའི་དམིགས་པ་མེད་པ་ཟེར་ཡ་དེ་ཕལ་ཆེར་ཚུད་ས་རེད། མཇུག་བསྔོ་བ་དང་ཕལ་ཆེར་ཚུད་ས་རེད། ད་དེ་འདྲ་ཅིག་གི་བསམ་བློ་བཏང་ཡོང་དུས་ང་ཚོ་དགེ་བ་སྒྲུབ་སྟངས་དེ་དེ་འདྲའི་ཅིག་གི་ནང་ལ་འགྲོ་བ་ཡིན་ན་དེ་དུས་ཚོད་འཕྲོ་བརླག་རེད། དགོས་པ་མི་འདུག་བ། དེ་ལས་ཆོས་ཕར་བཞག་བཞག་ཚོང་རྒྱག་མཁན་ཚོང་རྒྱག་སོ་སོ་འཇིག་རྟེན་འདི་ཡི་ད་ཅིག་ཁྱིམ་སྐྱོང་ཐབས་ལ་སོགས་པ་དང་འཇིག་རྟེན་འདི་གི་ད་ཅིག་ཆགས་སྡང་གི་ཅིག་སྤང་བླང་གི་ལས་ཀ་ག་རེ་བྱེད་དགོས་ན་ད་འདོར་ལེན་ལས་ཀ་དེ་ཚོ་བྱས་མ་གཏོགས་བཞག་བཞག་ན་དེ་ཡག་ཤོས་རེད། ད་ཆོས་སྒྲུབ་ཚུལ་ག་ཆོས་ཟེར་བའི་སྐབས་སུ་ང་ཚོ་སེམས་རྒྱུད་བཅོས་དགོས་ཀྱི་ཡོད་རེད། སེམས་རྒྱུད་དེ་ལ་བཟོ་བཅོས་བཏང་དགོས་པ་རེད། སེམས་རྒྱུད་འདི་ལ་འགྱུར་བཅོས་བཏང་དགོས་ཀྱི་ཡོད་རེད། དེ་འདྲའི་འགྱུར་བཅོས་བཏང་ཡག་དང་འགྱུར་བ་བཏང་ཡག་ལ་ཆོས་ཟེར་གྱི་ཡོད་དུས་ཨ་ནི་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས། ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་ཟེར་ལབ་པ་རེད། དགེ་བ་ཟེར་ཡ་དེ་ལམ་ཡང་དག་པ། ཕྱིན་ཅི་ལོག་པ་ལས་ལྡོག་ནས་ཕྱིན་ཅི་མ་ལོག་པའི་ལམ་ལ་བཀོད་བྱེད་ཀྱི་ཐབས་དེ་ལ་དགེ་བ་ཟེར་གྱི་ཡོད་རེད། དེ་འདྲ་གཅིག་གི་ཐོག་ནས་ང་ཚོས་བསམ་བློ་ཞིག་བཏང་བྱས་ནས་ཨ་ནི་ཅིག་དབང་བསྐུར་དབང་ཞུ་ཡ། ཆོས་ཞུ་ཡ། ཁ་འདོན་བསགས་ཡ། དགེ་བ་གང་དང་གང་སྒྲུབ་པ་ད་ཁ་འདོན་ཆུ་ཚོད་1་མ་གཏོགས་མ་འདོན་ན་དེའི་རིང་དེ་ལ་མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད། གཞུང་ལ་ཡ་ད་དངོས་གཞི་དམིགས་པ་མེད་པའི་གི་རྩིས་ཟིན་པའི་ཐོག་ནས་དེ་ནས་ཅིག་གི་མ་གཞུང་བསྲང་ཡ། ཐ་མ་དེ་ལ་མཇུག་བསྔོ་བ་གི་རྒྱས་བཏབ་ཡ་ཅིག་རྣམ་པར་དག་པ་བྱས་བཞག་ཡིན་ན་ཆུ་ཚོད་1་ལ་ཁ་འདོན་བསྡད་བཞག་པ་དེ་དུས་ཚོད་འཕྲོ་བརླག་མེད་པ། ཅིག་སོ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 ་ལ་ཕན་པ། གཞན་ལ་ཡང་ཕན་པ། རྒྱལ་བ་སྲས་དང་བཅས་པ་ལ་ཡང་དབུ་སྐོར་ཞུ་ཡ་མེད་པ། སེམས་ཅན་ཐམས་ཅད་ལ་མགོ་སྐོར་མ་བཏང་བ་ཅིག་ད་དེ་འདྲ་ཅིག་རང་གཞན་རོགས་གསུམ་ང་ཚོ་ཚེ་ཕྱི་མ་ལ་སྐྲག་བསྡད་མཁན་ནི་ཤ་སྟག་རེད། ངན་སོང་ལ་མ་བཏང་རོགས་གྱིས། དམྱལ་བ་ལ་མ་འགྲོ་ཡོང་། ངན་སོང་ལ་འགྲོ་ཡོང་བསམ་ཚང་མ་འཇིགས་ནས་སྐྲག་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་འཇིགས་སྐྲག་ཡོད་པ་ཡིན་ན་ང་ཚོ་བླ་མ་གཅིག་གི་མདུན་ལ་འགྲོ་ནས་ད་ང་གང་དྲག་ངན་སོང་ལ་ཡང་འགྲོ་མ་དགོས་ཡ་ཅིག་ཚེ་འདི་ལ་སྡུག་བསྔལ་མྱོང་མ་དགོས་པ་ཅིག་ཚེ་ཕྱི་མ་ལ་སྡུག་བསྔལ་མྱོང་མ་དགོས་པ་ཅིག་ཟེར་བླ་མ་དེ་ལ་སྡུག་ཡུས་མང་པོ་བཤད་མ་བཤད་གང་ཡོད་མ་རེད། བླ་མ་ཁོ་རང་ཡང་ད་ལྟ་ག་པར་འགྲོ་ཡོད་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་སོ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 ་མི་ལ་ཡང་རེ་རྒྱག་མ་དགོས་པ། རང་གིས་རང་ལ་ཡིད་ཆེས། རང་གིས་རང་ལ་བློ་གཏད། རང་གིས་རང་སྐྱོབ་ཐུབ་པ་གི་ནུས་པ་ཞིག་དགོས་ཀྱི་ཡོད་རེད། དེ་ནུས་པ་དེ་ག་ནས་ཡོད་རེད་ཟེར་ན་དམ་པའི་ཆོས་ནས་གསུངས་པའི་གདམས་ངག་དེ་རེད། ད་དེ་ལས་ལྷག་པ་ཡོད་མ་རེད། དེ་ལ་བརྟེན་ཏེ་གཅིག་གི་དམ་པའི་ཆོས་ཀྱི་ནང་དུ་ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་དེ་ཚོ་ཡོད་རེད། དེ་ཡི་རྩ་བ་ལ་ང་ཚོ་སྐྱབས་འགྲོ་ནས་བྱས་ནས་སེམས་བསྐྱེད། སེམས་བསྐྱེད་ནས་བྱས་ནས་དངོས་གཞི་གི་ཉམས་ལེན་གྱི་བར་དུ་མདོ་སྔགས་ཀྱི་ཆོས་སུ་གང་ཉམས་ལེན་བྱས་པ་ཡིན་ན་ཡང་དངོས་དང་བརྒྱུད་ནས་སེམས་རྒྱུད་ལ་ཕན་ཐོགས་ཡ་གཅིག་གི་ཉམས་ལེན་གྱི་ནང་ལ་འགྲོ་ཐུབ་ཡ་དེ་རང་གིས་བཟོ་ཐུབ་ཀྱི་རེད། བཅོམ་ལྡན་འདས་ཀྱིས་ཡང་བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་བྱེད་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་ཟེར་ནས་བཅོམ་ལྡན་གྱིས་གསུངས་ཡོད་རེད། སོ་སོས་སོ་སོའི་མགོན་སྐྱབས་བྱེད་དགོས་རེད་གསུངས་པ་རེད། སོ་སོས་སོ་སོའི་མགོན་སྐྱབས་བྱེད་ཆོག་ན་དེ་བྱེད་ཐུབ་པ་ཡིན་ན་བདག་ཉིད་བདག་གི་མགོན་ཆགས་བསྡད་ཀྱི་ཡོད་རེད། སོ་སོས་སོ་སོ་མགོ་སྐོར་བཏང་། དགེ་བ་སྒྲུབ་ཁུལ་ཙམ་ཞིག་བྱས། ཆོས་སྒྲུབ་ཁུལ་ཙམ་ཞིག་བྱས། གཞན་ལ་མགོ་སྐོར་གྱི་བསམ་བློ་མ། རང་གིས་རང་ལ་མགོ་སྐོར་བ་བསམ་བློ་ཅིག་མ་གཏོགས་མེད་པ་ཡིན་ན་བདག་ཉིད་བདག་གི་དགྲ་རེད། ངན་སོང་ལ་སོ་སོས་བཏང་བ་རེད་མ་གཏོགས་གཞན་སུས་ཡང་བཏང་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ཡར་འགྲོ་མར་འགྲོ་ཟེར་ཡ་དེ་སོ་སོ་ལ་གདམ་ག་ཡོད་པ་མ་གཏོགས་ཅིག་སྐྱབས་དང་དཔུང་གཉེན་ཅིག་གིས་ཡར་བཏང་ཡ་དང་སྐྱབས་དང་དཔུང་གཉེན་མེད་ནས་མར་འགྲོ་བ་དེ་འདྲ་མ་རེད། སྐྱབས་དང་དཔུང་གཉེན་དེ་དམ་པའི་ཆོས་ནས་བཤད་པ་དེ་ཡིན་དུས་བདག་ཉིད་བདག་གི་དགྲ་ཡང་ཡིན། བདག་ཉིད་བདག་གི་མགོན་ཡང་ཡིན། ལེགས་དང་ཉེས་པ་བྱེད་པ་ལ། ལེགས་ཉེས་ཀྱི་བྱ་བ་གང་བྱེད་ན་ཡང་སོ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 ་དཔང་པོ་རེད། བཀའ་གདམས་ཀྱི་ད་ལྟ་ང་ཚོ་བློ་སྦྱོང་དོན་བདུན་མའི་ནང་ལ་ཡང་དཔང་པོ་གཉིས་ཀྱི་གཙོ་བོ་ཡིན་ཟེར་གསུངས་ཡོད་རེད། ཡེ་ཤེས་རྡོ་རྗེ་གིས་བྱ་ཕྱེད་ཀ་བ། ད་ནི་དཔང་པོ་གཉིས་ནང་ནས་གཞན་གྱི་དཔང་པོ་གཙོ་བོ་མ་རེད་ཟེར། འཇིག་རྟེན་པ་མགོ་སྐོར་ཡ་ལས་སླ་པོ་རེད། ཡིན་མདོག་མདོག་འདྲ་ཞིག་བྱས། ཚུལ་འཆོས་ཤིག་བྱས། མེད་ན་ཡང་ཡིན་མདོག་མདོག་ལྟ་བ་ཉམས་དང་སྒོམ་པ་དང་སྤྱོད་པ་ཟབ་མོ་མེད་ན་ཡང་ཡོད་མདོག་མདོག་བསྟན་པ་ཡིན་ན་ཡང་འཇིག་རྟེན་པ་ཡིད་ཆེས་ཡ་དེ་ལས་སླ་པོ་རེད། དེས་ཕན་གྱི་མ་རེད། ད་དཔང་པོ་གཙོ་བོ་སུ་རེད་ཟེར་ན་རང་གིས་རང་དཔང་པོ་བྱེད་ཡ་དེ་རེད་གསུངས་པ་རེད། ད་སོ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 ་གཅིག་པུ་བསྡད་ཡོང་དུས་རང་གིས་རང་ངོ་ཚ་མ་དགོས་པ། རང་གིས་རང་ཁྲེལ་མ་དགོས་པ་ཞིག་བྱུང་བ་ཡིན་ན་ད་རྒྱལ་བ་སྲས་དང་བཅས་པའི་ཐུགས་དགོངས་རྫོགས་ཚར་བ་རེད། སོ་སོ་གིས་ཆོས་སྒྲུབ་པའི་གྲུབ་དོན་འགྲིག་ཚར་བ་རེད། མི་ལ་རེ་བ་རྒྱག་དགོས་ཡ་ཡོད་མ་རེད། མི་གིས་ཡག་པོ་རེད་ཟེར་ན་ཡང་སོ་སོ་དགའ་དགོས་ཡ་གང་ཡང་ཡོད་མ་རེད། གཞན་གྱིས་འོ་འདི་སྐྱོ་པོ་རེད་སྡུག་པོ་རེད་ཐབས་སྐྱོ་པོ་རེད་ཟེར་ལབ་དགོས་ན་ཡང་སེམས་ཤུགས་ཆག་དགོས་ཡ་གང་ཡང་ཡོད་མ་རེད། མཐར་ཐུག་གི་སོ་སོའི་གི་དབང་ཚད་དེ་སོ་སོ་ལ་ཡོད་རེད། གདམ་ག་དེ་སོ་སོ་ལ་ཡོད་རེད་མ་གཏོགས་གཞན་གྱིས་ཡར་བཏང་ཡ་དང་མར་བཏང་ཡ་ལ་སོགས་པ་ལ་དེ་འདྲའི་ལ་ཐོབ་ཐང་ཡོད་མ་རེད་ལ། རང་གིས་རང་གི་ཐོབ་ཐང་ཡོད་རེད། རང་ལ་དབང་ཚད་ཡོད་རེད། ཁེ་ཉེན་གདམ་ག་རང་ལ་ཡོད་རེད། དེ་འདྲ་ཞིག་གི་བསམ་བློ་བཏང་བྱས་ནས་མདོར་ན་ཆོས་སྒྲུབ་ཚུལ་མ་ནོར་བ། ཆོས་སྒྲུབ་སྟངས་མ་ནོར་བ། ཆོས་སྒྲུབ་སྟངས་འཛོལ་མ་སོང་བ། རང་གིས་རང་ལ་མགོ་གཡོག་ཏུ་མ་སོང་བ། ཆུ་ཚོད་དུས་ཚོད་སྐར་མ་རེ་རེ་ནས་ཡང་འཕྲོ་བརླག་མ་འགྲོ་བ་ཅིག་གིས་སང་ཉིན་ཐོད་པ་བོར་ཡོང་དུས་ཤི་ཡོང་དུས་དེ་ནས་མིག་ཆུ་གཏོང་མ་དགོས་པ་ཅིག་འགྱོད་པ་སྐྱེ་མ་དགོས་པ་ཅིག་བང་ལ་བྲེ་མོ་བཏབ་མ་དགོས་པ་ཅིག་ད་དེ་འདྲས་ཅིག་སོ་སོ་ད་ལྟ་ནས་བཟོ་ཡ་གོ་སྐབས་ཡོད་རེད། ད་སང་ཉིན་ཐོད་པ་བོར་ཡོང་དུས་ཙམ་པ་ལ་བླ་མ་གཅིག་གདན་ཞུ། གཉིས་གདན་ཞུ། གསུམ་གདན་ཞུ། ད་གང་དྲག་ཐུགས་རྗེས་གཟིགས་ཟེར་ས་ལ་སླེབས་པ་ཡིན་ན། དཀའ་ལས་ཁག་པོ་རེད། ད་དེ་མ་དགོས་པ་ཅིག་ད་ལྟ་རང་ལ་རང་དབང་ཡོད། གོ་སྐབས་ཡོད། དུས་ཚོད་ཡོད། ཆོས་སྒྲུབ་སྟངས་ཤེས། བླ་མ་བསྟེན་སྟངས་ཤེས། ཆོས་ཀྱི་ལག་ལེན་མ་ནོར་བ་ཚུལ་ཇི་ལྟ་བུའི་སྒོ་ནས་འགྲོ་དགོས་ཀྱི་ཡོད་མེད་དེ་ཚང་མ་ཤེས་བསྡད་པ་དེ་རང་གིས་བེད་སྤྱོད་བཏང་དགོས་རེད། འོ་ད་དེ་བེད་སྤྱོད་བཏང་དགོས་རེད་ཟེར་ངས་ཞུ་དགོས་ཀྱི་མ་རེད། ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཅིག་ཉི་མ་11་གི་རིང་ལ་ད་ལྟ་ང་ཚོས་སྙིང་ཐིག་མ་བུ་བཞི། དབང་བསྐུར་འཆད་ཉན་མང་པོ་ཅིག་བྱས་ཡོད་རེད་དེ། དངོས་དང་བརྒྱུད་ནས་མ་འོངས་པ་ལ་ཅིག་གི་བསྟན་པ་དང་སེམས་ཅན་ལ་ཕན་པའི་དོན་དག་ལ་ཉམས་ལེན་གྱི་ནང་དུ་འགྲོ་ཐུབ་པ་ཅིག་གཞན་ལ་འཆད་སྤེལ་བྱེད་ཐུབ་ཡ་ཅིག་གི་ཐོག་ནས་དེ་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ད་མཇུག་དེ་ལ་ཚེ་དབང་དེ་ད་ཚེ་རིང་པོ་ཡོང་ཡ། ཚེ་རིང་ན་ཆོས་སྒྲུབ་པའི་གོ་སྐབས་ཡོད། དེ་ནས་ལྟ་བ་སྒོམ་པ་སྤྱོད་པ་ལ་སོགས་པ་བསླབ་པའི་གོ་སྐབས་ཡང་ཡོད། ཆོས་ཉམས་ལེན་གནད་དུ་འགྲོ་ཐུབ་པ། དེ་ནས་ཉམས་ལེན་མཆོག་ཏུ་གྱུར་པ་ཡིན་ན་ནི་ཚེ་དང་སྒྲུབ་པ་སྙོམས་ཐུབ་ཡ། རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། སློབ་བུ་ཆོས་ལ་གཏད། ཆོས་ཕྲུག་སྤྲང་ལ་གཏད། སྤྲང་ཕྲུག་ཤི་ལ་གཏད། ཤི་བོ་གྲོག་དོང་སྐམ་པོ་ལ་གཏད་པའི་གཏད་ས་ཆེན་པོ་ཞིག་གི་ཉམས་ལེན་བྱས་ནས། དེ་ལུས་ངག་ཡིད་གསུམ་གཅིག་ཏུ་སྦྲེལ་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་ཐུབ་ཡ་ཅིག་དེ་ལྟར་མ་བྱུང་ན་ཡང་ལོ་རེ་རེའི་ནང་ལ་ཡང་ཡིན་ན་ཟླ་བ་གཉིས་རེ་ཙམ་གསུམ་རེ་ཙམ་ཅིག་མཚམས་བསྡད་ནས། མཚམས་བསྡད་ཟེར་བའི་སྐབས་ད་ཁ་འདོན་དགེ་སྦྱོར་གཅིག་པུ་མ་རེད། སོ་སོའི་སེམས་ལ་ལྟ་ཡ། གཙོ་བོ་ཉམས་ལེན་གྱི་ནང་དུ་འགྲོ་ཐུབ་ཡ། སེམས་རྒྱུད་དུ་འདུལ་ཐུབ་ཡ། འོང་ཅིག་རང་གིས་རང་བཟོ་བཅོས་བཏང་ཐུབ་ཡ། ཅིག་ལོ་རེ་རེ་ནས་རེ་རེ་ལ་སོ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 ་གདེང་ཐོབ་ཐུབ་ཡ། གྲོད་པ་ཐོབ་ཐུབ་ཡ། ཨོ་ངས་ཆོས་བསྒྲུབས་པ་ཡིན། ངས་ང་རང་ལ་ཕན་སོང་། རྒྱལ་བ་སྲས་དང་བཅས་པའི་གསུང་དེ་བདེན་པ་རེད་ཤག་ཆོས་ནས་བཤད་པ་དེ་ལ་བསླུ་བ་མི་འདུག་བསམ་པའི་གི་ཆོས་ལ་ཡིད་ཆེས་སྐྱེ་ཐུབ་ཡ་ཅིག་ཉམས་ལེན་གྱི་སྟེང་ནས་འགྲོ་དགོས་པ་རེད་མ་གཏོགས། ལག་པ་ཐལ་མོ་སྦྱར་ནས་སྐྱབས་སུ་མཆིའོ་ཕལ་ཆེར་ཡིན་འགྲོ། དེ་ལྟ་བུ་ཡིན་སྲིད་ཀྱི་རེད་བསམ་པ་ཙམ་ཞིག་གི་ཐོག་ནས་འགྲོ་བ་ཡིན་ན་འཕྲོ་བརླག་རེད། དེ་འདྲ་ཡིན་དུས་སེམས་ལ་ངེས་ཤེས་ཐོབ་ཡ་ལ་ཆོས་དེ་བྱིན་རླབས་འདུག་རྩ་བ་ཆེན་པོ་རེད་ཤག་བརྒྱུད་པ་ཁྱད་པར་ཅན་རེད་ཤག་ནུས་པ་འདུག་ཟེར་ཡ་དེ་ཉམས་ལེན་གྱི་སྟེང་ནས་ར་འཕྲོད་ཡ་ཅིག་ཉམས་ལེན་གྱི་སྟེང་ནས་ངོ་འཕྲོད་ཡ་ཅིག་མ་གཏོགས། མི་གཅིག་གི་རྒྱབ་དེ་ནས་ཨོ་དེ་གྱིས་དང་། དེ་ཉམས་ལེན་གྱིས་དང་ཕན་ཐོགས་ཡོད་རེད། དེ་སྒྲུབ་དང་ཕན་ཐོགས་ཡོད་རེད། དེ་སྒོམ་དང་ཕན་ཐོགས་ཡོད་རེད་ཟེར་ནས་གཞན་གྱིས་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་ཆོས་ཉམས་ལེན་བྱས་པ་ལྟ་བུ་མ་ཡིན་པ། རང་གི་ལྟ་བ་སྒོམ་པ་སྤྱོད་པའི་གི་ཉམས་ལེན་ལ་གདེང་ཐོབ། གྲོད་པ་ཐོབ། ཐག་ཆོད་ནས་དེ་ལ་ནུས་པ་འདུག་བསམ་པ་གཅིག་གིས་ཐག་ཆོད་པ་གཅིག་གི་ཐོག་ནས་ཉམས་ལེན་བྱུང་པ་ཡིན་ན། དེ་ནས་ཆོས་ཀྱི་བྱིན་རླབས་དེ་རང་རྒྱུད་ལ་འཇུག་གི་རེད། བློ་བདེ་པོ་ཡོད་རེད། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། འོང་ཅིག་ལུས་ངག་ཡིད་གསུམ་དགེ་བ་གང་བསྒྲུབས་པ་དེ་ཉམས་ལེན་གྱི་གནད་ལ་འགྲོ་ཐུབ་ཀྱི་རེད། མི་གཞན་གྱིས་བལྟས་པ་ཡིན་ན་ཡང་ཨོ་ཆོས་པ་རྣམ་དག་ཟེར་ཡ་ཅིག་འདི་འདྲ་ཞིག་འདུག་བསམ་པའི་སེམས་ལ་བག་ཆགས་བཟང་པོ་ཐེབས་ཡ་དང་སེམས་ཤུགས་སྐུལ་ཡ་ལ་ཕན་གྱི་རེད། འོང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ཐུགས་མཉེས་པ་ཅིག་ཡོང་ཐུབ་ཀྱི་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་ལས་ལྷག་པ་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་སྒོམ་ཆེན་པ་དང་དཔེ་ཆ་བ་དང་མཚམས་པ་རེ་རེ་གཉིས་རེ་མ་ཡིན་པ། རྣམ་མཁྱེན་དོན་དུ་གཉེར་བའི་བློ་ཡོད་ཚད་ཀྱིས། ད་ཉམས་ལེན་བྱེད་ཚུལ་དེ་དེ་རང་རེད། དེ་ལྟ་བུ་ཐུགས་ལ་འཇོག་པར་ཞུ། ནམ་མཁའ་དང་མཉམ་པའི་སེམས་ཅན་གྲགས་པ་བླ་མ། ད་འདི་བརྒྱུད་རིམ་རེད། འདི་དེ་རིང་གི་ཚེ་དབང་དེ། མ་གཅིག་གྲུབ་པའི་རྒྱལ་མོའི། མ་གཅིག་གྲུབ་པའི་རྒྱལ་མོའི་ཚེ་དབང་རེད། དེ་ནས་འདི་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དང་པོ། གཉིས་པ་དེ་ནས་མ་གཅིག་གྲུབ་པའི་རྒྱལ་མོ། གསུམ་པ་དེ་ཏི་ཕུ་པ་དྲི་མེད་བཤེས་གཉེན། དེ་ནས་རས་ཆུང་རྡོ་རྗེ་གྲགས་པ། དེའི་རྗེས་སུ་བླ་མ་ཟངས་རི་རས་པ། འགྲོ་མགོན་རས་པ་ཆེན་པོ། དེ་ནས་མར་ཕྱིན་ནས་བརྒྱུད་ཡོང་དུས་ད་ང་འདི་དབང་ཞུ་ས་དེ། དེ་ནས་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ཆེན་པོ་16་པ་རྒྱལ་དབང་རང་བྱུང་རིག་པའི་རྡོ་རྗེའི་སྐུ་མདུན་ནས་ད་ཐེངས་མང་པོ་ཐོབ་མྱོང་། འོ་དེ་འདྲ་ཟེར་ནས་ད་བྱིན་རླབས་ཀྱི་བརྒྱུད་པ་དེ་ཉེ་བརྒྱུད་ཀྱི་ཚུལ་དུ་ཡོད་པ་རེད། རྩ་བའི་བླ་མའི་བར་དུ་རིམ་པར་བརྒྱུད་པ་ཡིན་ནོ། ཚུལ་ལུགས་ཇི་ལྟར་དུ་དབང་བསྐུར་བ། ཆོ་གའི་རིམ་པ་ནི་སློབ་དཔོན་གྱི་སྔོན་འགྲོ་གཏོར་མ་ནས་བཟུང་སྟེ་བདག་ཉིད་མཆོག་གི་དབང་བླང་བ་ཡང་ལེགས་པར་གྲུབ་ནས། ད་སློབ་མ་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་ལ་ཐོག་མར་སློབ་དཔོན་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དངོས་ཡིན་སྙམ་པའི་སྒོ་ནས་མོས་གུས་དང་ལྡན་པས་མཎྜལ་འབུལ་བར་ཞུ། ལམ་ལ་ཐུག་འཁོར་དང་བཅས། ནུབ་ཕྱོགས་བདེ་བྱེད་མ་ལུས་ལ། སྨིན་བྱེད་རི་དྭགས་བྱེ་བ་དང་། སྨིན་བྱེད་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་ནི། མན་འདྲ་གཅིག་ཏུ་བསྡུས་ནས་ནི། དབང་ལ་དགོངས་པ་རྣམས་ལ་འབུལ། ཐུགས་རྗེས་གཟིགས་དགོངས་བཞེས་སུ་གསོལ། ཕྲིན་ལས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བྷཻ་ར་ཝ་བྷུ་ཛ་མེ་གྷ་ས་མུ་དྲ་སརྦ་རྐྱེན་བསམ་པའི་ཡེ་ཤེས་པ་དེ་རྣམས་ཁྱེད་རང་རྣམས་ཀྱི་རྒྱུད་ལ་བྱང་ཆུབ་མ་ཐོབ་ཀྱི་བར་དུ་བརྟན་པར་བྱེད་པའི་མོས་པ་མཛོད། ཏིཥྛ་བེནྡྷ། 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 ཨ་ར་ཧེ། ཀ་ར་རེ། ཤོ་ར་རེ་ཧོང་ཧེ། ཨོཾ་བཛྲ་ཨཱ་ཡུ་གེ། ས་ར་ཧེ། ཀ་ར་རེ། ཤོ་ར་རེ་ཧོང་ཧེ། ཨོཾ་བཛྲ་ཨཱ་ཡུ་གེ། ས་ར་ཧེ། ཀ་ར་རེ། ཤོ་ར་རེ་ཧོང་ཧེ། བུམ་པ་འཛིན་པའི་གར་བཞུགས། མདའ་དར་སྟེང་དུ་གཡོ་བའི་མོ། ཞལ་གཅིག་ཕྱག་གཉིས་མདའ་དར་སེར། བུམ་པ་འཛིན་མོ་ནས་འབྱུང་བ་ལྔ་ཡི་བཅུད་བསྡུས། སྤྱི་བོ་ནས་མར་སོང་། ལུས་ཀྱི་ནང་ཐམས་ཅད་གང་། སེམས་ཉི་ཟླ་དང་མཉམ་པའི་མོས་པ་མཛོད་ཅིག། རྩ་བ་གསུམ་གྱི་ལྷ་ཚོགས་རྣམས་དང་ཁྱད་པར་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་པ་རྡོ་རྗེ་སློབ་མ་འདི་རྣམས་སྐུ་གསུང་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་ཤིང་འཆི་བ་མེད་པ་ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་གྱུར་ཅིག། གསུམ་པ་ཚེ་ཆང་གི་དབང་བསྐུར་བའི་དོན་དུ་ཚེ་ཆང་འདི་ཉིད་མདུན་བསྐྱེད་ཚེ་དཔག་མེད་འོད་དུ་ཞུ་བ་ལས་བྱུང་བ་བདུད་རྩི་འདི་བྱུང་ལུས་ཀྱི་གནས་བཞི་ལ་འདོད་རྩ་འདབ། དད་ལྡན་མང་ཚོགས་ཡོངས་ལ་ཡང་གསལ་བསྒྲགས་ཞུ་ཡ་གཅིག་ལ། ད་ལྟ་ཞུ་ཡ་ཡིན། དེའི་རྗེས་ལ་ཡང་ནང་ལ་ཕེབས་པའི་སྐབས་སུ་རང་རང་སོ་སོ་གི་ལྷམ་གོག་དེ་ག་ནང་བཞིན་ཁ་པར་ལ་སོགས་པ་དེ་ལ་སོགས་པ་ཅ་ལག་ག་རེ་ཡོད་ན་ཡང་སོ་སོ་མཉམ་དུ། ས་དེ་ཉིད་བསོད་ནམས་ཀུན་གྱི་ཞིང་། ཐུབ་དང་ཡང་དག་ལྡན་མ། དེ་དག་རོ་ལངས་གནོད་སྦྱིན་སོགས་དང་། ཆོམ་པ་སྟ་རེ་རབ་འཇོམས་ཉི་མ། ཚངས་པའི་ལྷ་ཡི་སྟོན་པ་འདི་དག་ས་བཟང་བ་ནི་རྒྱལ་བ་ལས་ནི་བྱུང་བ། ས་བཟང་དོན་གྱི་ཟླ་བ་ཀུན་ཏུ་གང་བ། རྒྱ་ནི་བརྩེ་བའི་ཞབས་མ། སྐར་མ་སྟོང་ཕྲག་མཚུངས་པ་རྣམས་ཀྱིས་རབ་ཏུ་སངས་རྒྱས་དོན་ནི་སྟོན་པ། ཕྱག་འཚལ་ཅན་གྱི་ཞབས་དང་པད་ཀྱི་ཕ་རོལ་འགྲོ་ཀུན་རབ་ཏུ་འཇོམས་མ། ཡིད་ཀུན་ཡིད་ཀྱང་ཞབས་ཀྱིས་མནན་ཏེ་རིམ་པ་གྲངས་རིག་ཆོས་ཀྱི་འཁོར་ལོ་རྒྱས་པའི་རང་གི་འོད་ཀྱིས་ས་ལམ་སྒྲོན་མ། ཡིད་བཞིན་འགྲུབ་པ་དང་། འཕགས་པའི་སྤྱོད་པའི་ཉེས་པ་ཤེས་པར་བྱིན་གྱིས་བརླབ་ཏུ།